དང་ཐོག་ཨེམ་ཆི་བསོད་ནམས་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་དང་སྦྲགས་བྱས། ངས་ཐོག་མར་བཀའ་འདྲི་ཞུ་ཡ་ལ་ཡ་ད་ད་ལྟ་ཉེ་ལམ་དུ་ཕྱིན་ད་བདེ་ལེགས་སྨན་ཁང་ལ་ཡ་ད་ལྟ་ཏོག་དབྱིབས་19གི་སྔོན་ཁབ་བརྒྱབ་ཆོག་པའི་ད་ལྟ་བཀའ་འཁྲོལ་ད་ལྟ་Covid Vaccination Center ཞུ་ད་CVC་འདི་བརྒྱབ་ཆོག་པའི་ད་བཀའ་འཁྲོལ་ཐོབ་རེད། སོང་ཙང་འདི་བཀའ་འཁྲོལ་དེ་ག་འདྲས་ཐོབ་ཡོད་མེད་དེ་ཅིག་ངོ་སྤྲོད་གནང་ན་ཞུ། ལགས་འོང་། ད་ད་ལྟའི་ཆ་ལ་ཡ་བདེ་ལེགས་སྨན་ཁང་ལ་ང་ཚོ་དེ་ཀོ་བིད་ཏོག་དབྱིབས་ཀྱི་སྔོན་འགོག་ཁབ་རྒྱག་ཡས་ཀྱི་ད་ལྟེ་གནས་ཁང་འགོ་བཙུགས་ཡས་ཀྱི་འཆར་གཞི་ཞིག་བང་བསྒྲིགས་བཞག་ཡོད་རེད། དེའི་ཐོག་ལ་ཡ་སྙན་སེང་ཞུས་པ་ནང་བཞིན་རྒྱ་གར་དབུས་གཞུང་ལ། རྒྱ་གར་དབུས་གཞུང་རེད། ད་ག་ནང་བཞིན་མངའ་སྡེ་གཞུང་གི་ཆོག་མཆན་རག་ཡོད་རེད། འགོ་བཙུགས་ཡས་ཀྱི་རེད་བ། ཡིན་ནའི་ད་ད་ལྟའི་ཆ་ལ་ཡ་དཀའ་ངལ་ཁ་ཤས་ཤིག་འཕྲད་ཀྱི་འདུག་དེ་གཙོ་བོ་དེ་སྔོན་འགོག་ཁབ་འདང་མ་འདང་དེ་རེད་ཤག་དམིགས་བསལ་གྱིས་ང་ཚོ་དེ་ཀང་ར་རྫོང་རེད། ད་ག་ནང་བཞིན་རྡ་རམ་ས་ལ་ཡོད་ལ་དེའི་ཁུལ་ལ་ཡོད་པའི་སྨན་ཁང་དེ་ཚོ་ནང་ལོགས་གཞུང་གི་སྨན་ཁང་ནང་ལོགས་ལ་ཡ་སྔོན་འགོག་ཁབ་དེ་ད་ལྟ་འདང་མ་འདང་དཀའ་ངལ་ཞིག་འཕྲད་བསྡད་ཤག་དེའི་ཐོག་ལ་ཡ་ཉེ་ཆར་ཉི་མ་གཅིག་གཉིས་སྔོན་ལ་ང་ཚོ་དེ་མ་ག་ལ་འབྲེལ་ཡོད་ཨེམ་ཆི་ཁོ་རང་ཚོ་དང་གོ་བསྡུར་བྱུང་། ད་ལྟའི་ཆ་ལ་དངོས་གནས་དྲང་གནས་ཀྱི་དེ་སྔོན་འགོག་ཁབ་དེ་གའི་ཏོག་ཙམ་དཀའ་ངལ་འཕྲད་བསྡད་ཤག་དེ་འདང་མ་འདང་དེ། ཡིན་ནའི་ཉི་མ་གཅིག་གཉིས་ནང་ལོགས་ལ་ད་ཕལ་ཆེར་ཕལ་ཆེར་བདུན་ཕྲག་གཅིག་གཞུག་མ་བདུན་ཕྲག་གི་གཟའ་ཟླ་བ་མིག་དམར་དེ་བ་ཁོ་རང་ཚོ་ལ་ཅིག་རྒྱ་གར་དབུས་གཞུང་ནས་སྔོན་འགོག་ཁབ་དེ་གའི་ད་དགོས་མཁོ་གཞིར་བཟུང་གི་ག་ཚོད་ཅིག་ཁོ་རང་ཚོས་ཨོ་ཌར་སྤྲད་དང་དེ་གཞིར་བཟུང་གི་ཅིག་རག་གི་ཡོད་ས་རེད། དེ་རྗེས་ལ་ཡང་ང་ཚོ་བདེ་ལེགས་སྨན་ཁང་གི་ད་ལྟའི་ཆ་ལ་མི་1000ལ་འདང་བའི་གི་ཅིག་སྔོན་འགོག་ཁབ་འབྱོར་བ་དེ་མངགས་བཞག་ཡོད་རེད། དེ་གལ་སྲིད་ཁོ་རང་ཚོ་ལ་རག་པ་ཡིན་ན་དེ་སྐབས་སུ་རྩིས་ལེན་བྱེད་ཡ་བྱེད། དེ་རྗེས་ལ་རིམ་པས་ཉི་མ་གཅིག་གཉིས་ནང་ལོགས་ལ་ང་ཚོ་གི་དེ་ལས་གཞི་དེ་འགོ་བཙུགས་ཡས་ཀྱི་འཆར་གཞི་འདྲ་བོ་ཞིག་བང་བསྒྲིགས་བཞག་ཡོད། ཨེམ་ཆི་ལགས་འདི་ཞིག་བཀའ་འདྲི་ཞུ་འདོད་བྱུང་སོང་། རྩ་བའི་གི་ད་ལྟ་ད་སྔོན་ཁབ་བརྒྱབ་ཆོག་པའི་གི་བཀའ་འཁྲོལ་ཐོབ་ཡ་ལ་ཡ་ད་ལྟ་ཆ་རྐྱེན་ཁག་ཅིག་དགོས་འདུག་བ། འདི་ཐད་ལ་ཡང་བདེ་ལེགས་སྨན་ཁང་ལ་གྲ་སྒྲིག་ག་འདྲ་འདྲ་བོ་ཞུ། ལགས་འོ། ད་འདི་ཐོག་ལ་དེ་འདྲའི་ལྟེ་གནས་ཁང་རེད་བ། སྔོན་འགོག་ཁབ་རྒྱག་ཡས་ཀྱི་ལྟེ་གནས་ཁང་འགོ་མ་བཙུགས་སྔོན་ལ་ཆ་རྐྱེན་བཞི་ཚང་བ་དགོས་ཀྱི་འདུག་བ། དེ་ནང་ལ་དང་ཤོས་དེ་ད་མི་ཆ་ཐོག་ནས་སྨན་ཞབས་པ་རེད། ད་ག་ནང་བཞིན་འབྲེལ་ཡོད་ལས་བྱེད་ད་གྲ་སྒྲིག་བྱེད་རེད་བ། བྱེད་མཁན་དེ་ཚོ་འདང་མ་འདང་དེ་གཅིག་བྱས། དེ་རྗེས་ལ་ས་ཆ་ཡང་ཅིག་ཁོ་སྨན་ཁང་མ་ཡིན་པའི་སྨན་ཁང་ལ་ཅིག་ལོགས་ཀ་ཅིག་ས་ཆ་དགོས་ཀྱི་འདུག་བ། ནམ་རྒྱུན་གྱི་ཅིག་ནད་པ་མཉམ་དུ་ཡང་ཅིག་ཁབ་རྒྱག་ཡས་ཀྱི་ལས་གཞི་དེ་དེ་གོ་སྒྲིག་མ་བྱས་པ་བྱས་ཁོ་ས་ཆ་ལོགས་ཀ་ཅིག་དགོས་ཀྱི་འདུག་དེ་ང་ཚོ་བདེ་ལེགས་སྨན་ཁང་ལ་ས་ཆ་ལོགས་ཀ་ཅིག་ཡོད་རེད། ད་ད་ལྟ་ད་ཊི་བི་གི་སྨན་ཁང་བར་ལ་དེ་ཆགས་བསྡད་ཀྱི་ཡོད་རེད་བ། སྔོན་མ་ཡིན་ནའི་ད་ང་ཚོ་ཐེངས་མ་གཉིས་འདུག་སྔོན་འགོག་ཁབ་བརྒྱབ་ཚར་རེད། དེ་གི་ཉམས་མྱོང་ཡག་པོ་བསགས་ཡོད་རེད། ལས་བྱེད་ཐོག་ནས་ཡང་ད་སྨན་ཞབས་པ་རེད། ཨེམ་ཆི་རེད། ཚང་མ་ཅིག་ཚང་གནང་ཡོད། ཨ་ནི་དེ་ཐོག་ལ་ཅིག་གནད་དོན་གསུམ་པ་དེ་དེ་རེད་ཤག་ད་ཅིག་ཟུར་ཕོག་གལ་སྲིད་ཕོག་པ་ཡིན་ན་རེད་བ། ཟུར་ཕོག་ཕོག་ཚར་བའི་རྗེས་ལ་ཡང་ཅིག་གྲ་སྒྲིག་ཅིག་ཏག་ཏག་ཚད་ལྡན་ཡོད་མེད་ལ་ཡི་འབྱོར་བ། དེ་ད་ང་རང་ཚོ་དེ་ཨེམ་ཆི་ཅིག་ང་ཚོ་དམིགས་སུ་བཀར་ཅིག་ལོགས་ཀ་གྲ་སྒྲིག་ཡོད་རེད། དེ་ཐོག་ལ་ཡ་ཅིག་དོ་བདག་ཅིག་ལ་ཡ་ཁབ་བརྒྱབ་ཚར་བའི་རྗེས་ལ་དཀའ་ངལ་འཕྲད་པ་ཡིན་ན་དེ་གདོང་ལེན་ག་འདྲ་བྱེད་དགོས་འདུག་སྨན་ཚང་མ་ཅིག་གྲ་སྒྲིག་ཡོད་རེད། ཡང་ཅིག་ད་དཀའ་ངལ་ཛ་དྲག་པོ་དེ་འདྲ་འཕྲད་པ་ཡིན་ན། དེ་བར་གླགས་མ་འཁེལ་བ་དེ་འདྲའི་གནས་སྟངས་དེ་ཆགས་པ་ཡིན་ན་ད་དེ་ཆགས་མ་སྲིད་པ་མ་རེད། ཆགས་སྲིད་རེད་བ། ཡིན་ནའི་དེ་འདྲའི་གནས་སྟངས་འོག་ལ་དེ་གཞིར་བཟུང་གི་གྲ་སྒྲིག་ད་ཨེམ་བུ་ལན་སི་རེད། དེ་ག་དེ་ནང་ལོགས་ལ་སྲོག་རླུང་དེ་འདྲ་རེད། གལ་སྲིད་སྨན་ཁང་མ་ཡར་མར་ཅིག་སྨན་ཁང་གཞན་པ་དེ་བར་ཅིག་ཁྲིད་དགོས་དེ་འདྲའི་གི་གྲ་སྒྲིག་དེ་ཚོ་ཡོད་ཞུ་ཡས་ཡིན། དེ་རྗེས་ལ་གནད་དོན་བཞི་པ་དེ་ད་ཆ་རྐྱེན་བཞི་པ་དེ་དེ་རེད་ཤག་ད་སྔོན་འགོག་ཁབ་རག་ཚར་བའི་རྗེས་ལ་དེ་བདག་པོ་རྒྱག་ས་འཁྱག་སྒམ་ཅིག་དགོས་ཀྱི་འདུག་འཁྱག་སྒམ་དམིགས་སུ་བཀར་ཞིག་ལོགས་ཀ་ཅིག་དེ་འདྲའི་ཅིག་ཡང་ཚ་གྲང་སྙོམས་པ་ཏག་ཏག་བཞག་དགོས་ཡ་ཅིག་དེ་འདྲའི་ཆགས་ཀྱི་འདུག་དེ་འདྲའི་གྲ་སྒྲིག་ད་གང་ལྟར་ཆ་རྐྱེན་བཞི་ཆ་ཚང་བ་ཅིག་ཡོད་བྱས་ཅིག་ཞུ་ཡ་ཡིན་ད་ལྟའི་ཆ་ལ། ལགས་སོ་ཨེམ་ཆི་ལགས། ད་ད་ལྟ་གཞི་རྩའི་གི་ད་སྔོན་ཁབ་མ་སྐྱོན་གོང་ལ་ཡ་འདུག་སེ་དེབ་སྐྱེལ་གནང་དགོས་ཀྱི་འདུག་སོང་ཙང་ད་ལྟ་བདེ་ལེགས་སྨན་ཁང་བདུན་ཕྲག་ད་རིང་མིན་ཉི་མ་ཁ་ཤས་ཤིག་ནང་འདུག་སེ་སྔོན་ཁབ་སྐྱོན་ཡ་ཡོད་དུས་དེབ་སྐྱེལ་དེ་ག་འདྲས་གནང་དགོས་རེད། དེབ་སྐྱེལ་དེ་གལ་ཆེན་པོ་རེད། ད་དེ་ནང་ལོགས་ལ་ད་སྨན་ཁང་གཞུང་གི་སྨན་ཁང་ཅིག་ཡིན་པ་ཡིན་ན་དེབ་སྐྱེལ་ད་མི་100ཉི་མ་གཅིག་ལ་ལེན་པ་ཡིན་ན་རེད་བ། ཁབ་རྒྱག་མཁན་སྐད་བཏང་པ་ཡིན་ན་དེ་ནང་60%དེབ་སྐྱེལ་གནང་མཁན་ཞིག་སྐད་བཏང་དགོས་རེད་བ། དེ་ལྷག་པ་ད་40%དེ་ད་on the spot registration ལབ་དགོས་རེད་བ། ད་ཤར་རྒྱག་ཕྱིན་རྗེས་ཡང་ཐོ་རྒྱག་ཡ་ཅིག་ཡོད་རེད་བ། དེ་འདྲའི་ཅིག་འགྲོ་སྟངས་ཅིག་རེད། དེ་ཡིན་ནའི་ད་དེབ་སྐྱེལ་གནང་ཐུབ་ན་ཡག་ཤོས་རེད། དེ་ལས་རྩ་དྲག་ཡོད་མ་རེད་བ། དེབ་སྐྱེལ་གནང་བ་ཡིན་ན་ཁོ་རང་ཚོའི་དུས་ཚོད་ཅིག་དེ་གཞིར་བཟུང་གིས་སྤྲད་ཡོང་གི་རེད། དེ་གཞིར་བཟུང་གིས་མར་ཆུ་ཚོད་ག་ཚོད་ལ་སྐད་བཏང་གི་འདུག་དེ་གཞིར་བཟུང་གིས་མར་འགྲོ་གི་རེད་བ། དེ་འདྲའི་གནང་བ་ཡིན་ན་ཚང་མ་ལ་སྟབས་བདེ་བོ་ཆགས་ཀྱི་རེད་བ། ད་ང་ཚོ་དེ་བདེ་ལེགས་སྨན་ཁང་ཡིན་པ་ཡིན་ནའི་ད་དང་པོ་ང་ཚོ་གི་ཁབ་1000མངགས་ཡོད་རེད། དེ་ཡང་1000ཉི་མ་གཅིག་སྡེབ་གཅིག་ལ་རྒྱག་ཡོད་མ་རེད། ད་ང་ཚོ་དེ་མི་འབོར་རྡ་རམ་ས་ལ་ཁུལ་ལ་མི་འབོར་ག་ཚོད་ཡོད་རེད་བ། དེ་ང་ཚོ་བགོ་བཤའ་རྒྱག་གི་རེད་བ། གང་ལྟར་ད་ཉི་མ་གཅིག་ལ་ཁབ་མི་100་150ལ་རྒྱག་ཡས་ཀྱི་ཚད་གཞི་འདྲ་བོ་ཞིག་ད་ལྟ་འདུག་འཆར་གཞི་ཅིག་བང་བསྒྲིགས་བཞག་ཡོད་རེད། དེ་ཡང་ཅིག་དེབ་སྐྱེལ་གནང་ཡས་དེ་གལ་ཆེན་པོ་རེད་ར། དེ་སློབ་སྦྱོང་ཡོད་མཁན་ཚོ་དེབ་སྐྱེལ་གནང་ཡས་བྱས། དེ་མ་གཏོགས་ཡང་སློབ་སྦྱོང་མེད་མཁན་ཚོ་ཡང་ཤར་རྒྱག་ཕེབས་ནས་འགྲིག་གི་རེད། ཡིན་ནའི་ཅིག་གལ་ཆེ་ཤོས་དེ་དེབ་སྐྱེལ་གནང་ཐུབ་ན་ཡག་པོ་འདུག་བྱས་ཅིག་ཞུ་ཡས་ཡིན། དེབ་སྐྱེལ་གནང་ཡས་དེ་ད་ལྟ་རྒྱ་གར་གཞུང་གི་ལམ་སྟོན་གཞིར་བཟུང་ཨ་རོ་གྱ་སེ་ཏུ་དེ་ནས་རང་ནས་གནང་ཡས་རེད། ཨ་རོ་གྱ་སེ་ཏུ་ནང་ལ་ཀོ་ཝིན་ཨེབ་ལབ་ཡས་ཅིག་ཡོད་རེད། དེ་ཌའུན་ལོཌ་བྱས་བྱས་དེ་ལ་སོ་སོའི་གི་ངོས་འཛིན་ལག་ཁྱེར་ཅིག་ཡོད་རེད་བ། ད་ཨ་དྷར་ཀར་ཡིན་ནའི་དེ་གཞི་བཟུང་གི་མིང་དང་དག་ཆ་དང་རེད་བ། ལོ་ཚད་དང་ཁ་བྱང་དང་དེ་གཞི་བཟུང་གི་རྒྱག་དགོས་ཀྱི་ཡོད་རེད། ད་རིན་གོང་དེ་ག་འདྲ་ཆགས་ཀྱི་ཡོད་རེད། གཞུང་སྨན་ཁང་ལ་ད་རིན་མེད་ཆགས་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་བདེ་ལེགས་སྨན་ཁང་དེ་གཞུང་སྨན་ཁང་མ་རེད་བ། ད་དེ་སྒེར་པ་སྨན་ཁང་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ལས་ད་ད་ལྟ་འཛིན་སྐྱོང་གིས་ང་ཚོ་བདེ་ལེགས་སྨན་ཁང་འཛིན་སྐྱོང་གིས་ཐག་གཅོད་ཅིག་འདི་གནང་ཡོད་རེད་བ། ད་ད་ལྟ་ད་ལྟའི་ཆ་ལ་ནད་པ་དོ་བདག་གཅིག་ལ་སྒོར་མོ་250་སྒེར་གྱི་སྨན་ཁང་འགྲོ་བ་ཡིན་ན་250་ལེན་གྱི་ཡོད་རེད་བ། ང་ཚོ་བདེ་ལེགས་སྨན་ཁང་ལ་ག་རེ་ཐག་གཅོད་ཞུ་བ་ཡིན་ན་ད་ནད་པ་ཚང་མ་ལོག་ལ་ད་ལྟའི་ཆ་ལ་ཌོ་སི་1000་དེ་རིན་མེད་ཕུལ་ཡ་བྱས་རེད། བདེ་ལེགས་སྨན་ཁང་གི་ད་འཛིན་སྐྱོང་ངོས་ནས་ཐག་གཅོད་རེད། ཡིན་ནའི་ཕྱིས་སུ་ད་ཅིག་ཡང་ཚོགས་པ་སྐྱིད་སྡུག་རེད་ཞལ་འདེབས་རྒྱག་མཁན་དེ་འདྲ་ཡོད་པ་ཡིན་ན་དང་བླངས་ཀྱི་དེ་ང་ཚོ་ཅིག་འཛིན་སྐྱོང་དང་འབྲེལ་བ་གནང་བྱས་ཡང་དེ་བརྒྱུད་ནས་ཡང་དངུལ་གྱི་མཐུན་འགྱུར་སྦྱར་ཐུབ་ཡ་དེ་འདྲ་ཡོད་ན་རེད་བ། དེ་ང་ཚོ་འཛིན་སྐྱོང་དང་འབྲེལ་བ་གནང་དགོས་ཀྱི་འདུག་ད་ལྟའི་ཆ་ལ་ཁབ་1000་དེ་བདེ་ལེགས་སྨན་ཁང་ངོས་ནས་དངུལ་གྱི་མཐུན་འགྱུར་དེ་ལ་རིན་མེད་ཕུལ་ཡ་བྱས། དེབ་སྐྱེལ་སུ་དང་པོ་གནང་མིན་དེ་གའི་ཆ་ཚང་རག་གི་རེད་ག་འདྲས་ཡིན། དེབ་སྐྱེལ་ད་དེ་རེད་བ། དེ་ནང་ལོགས་ལ་ད་ལོ་60་ཡར་འདབ་རེད་བ། དེ་གཅིག་ཡོད་རེད་བ། ད་ཅིག་ཆ་རྐྱེན་ཚང་དགོས་ཀྱི་ཡོད་རེད་བ། ལོ་60་ཡར་འདབ་ན་ཚ་ཡོད་ནའི་མེད་ནའི་ཚང་མ་ལོག་ལ་བྱས། ལོ་45་ནས་59་བར་དུ་ཅིག་ཡོད་རེད་བ། ཅིག་ལོ་ཚད་ཅིག་འདི་ནང་ལོགས་ལ་ཡང་ན་ཚ་རྒྱ་གར་གཞུང་གི་འདི་ནང་ལོགས་ལ་ཅིག་ཡོད་རེད་བ། སྒྲིག་གཞི་འདི་གཞི་བཟུང་གི་ཅིག་འགྲོ་དགོས་ཀྱི་ཡོད་རེད་བ། འདི་ནང་ལོགས་ལ་ལོ་45་ནས་59་བར་ལ་ཡ་ན་ཚ་ད་ཅིག་ཆ་རྐྱེན་20་ནང་ནས་གཅིག་ཚང་དགོས་ཀྱི་འདུག་འདི་ནང་ལ་ཁྲག་ཤེད་ན་ཚ་ཅིག་རྒྱུན་རིང་པོ་ན་རྒྱུ་བྱས། ད་ལྟའི་ཆ་ལ་སྨན་མཆོད་བཞིན་པ་བྱས། ཡང་སྙིང་གི་ན་ཚ་དེ་འདྲ་བྱས་རེད་བ། མཁལ་མའི་ཡང་ཅིག་མཁལ་མ་བརྗེ་པོ་བརྒྱབ་ཚར་རྒྱུ་དེ་འདྲ་དང་། ཡང་ཅིག་ག་རེ་ང་ཚོ་གི་ཀེན་སར་རེད་བ། ཀེན་སར་གྱི་སྨན་དེ་འདྲ་མཆོད་བཞིན་པ། འདས་པའི་ལོ་2་ནང་ལོགས་ལ་གཤག་བཅོས་ཆེན་པོ་དེ་འདྲ་བཏང་ཚར་བ་དེ་འདྲ་ཡོད་ན་མ་གཏོགས་ཡང་ཅིག་ལོ་45་ནས་59་ཡིན་པ་གཅིག་ལ་རྐྱང་པ་གཅིག་ལ་ང་ཚོ་དེ་སྒྲིག་གཞི་ནང་ཏག་ཏག་བསྡད་ཀྱི་ཡོད་མ་རེད། ལགས་སོ། ད་ལྟ་ཁབ་1000་འདི་ད་ལོ་ན་60་ཡན་ཆད་འདི་ཨེམ་ཆི་ལགས་གསུངས་པ་ནང་བཞིན་45་ཡན་ཁོ་རང་ཚོ་ཆགས་ཀྱི་ཡོད་རེད་པས། དང་ཤོས་དེ་འདི་རེད་བ། ད་ལོ་60་ཡར་འདབ་འདི་རེད་བ། ཁོ་རང་ཚང་མ་ཚར་ཚར་བ་ཡིན་ན་དེ་རྗེས་ལ་45་ནས་59་ཅིག་ཡོད་རེད་བ། དེ་ཁོ་རང་ཚོ་ལ་ནི་མཐུན་རྐྱེན་དེ་སྦྱར་ཡས་རེད། ད་ད་ལྟ་མི་འབོར་ཆ་ནས་ང་ཚོ་ལ་གྲངས་ཀ་ཏག་ཏག་མེད་དེ་ཡར་མར་ཅིག་གྲངས་ཀ་ཞིག་ལེན་དགོས་ཀྱི་འདུག་དེའི་རྗེས་ལ་ཡང་ནི་ལོ་60་ཡར་འདབ་ག་ཚོད་ཙམ་འདུག་རེད་བ། ཁྱོན་བསྡོམས་རྡ་རམ་ས་ལ་ཡོད་ལ། དེ་གཞི་བཟུང་གི་འཆར་གཞི་ཞིག་མར་བང་སྒྲིག་ཡ་རེད་ཤག་ལགས་སོ། ད་འདི་ནང་ལོགས་ལ་བོད་མི་གཅིག་པུ་ལ་རིན་མེད་གནང་གི་གསུང་གི་ར། ཡང་རྒྱ་གར་གཡས་གཡོན་ཉེ་ཁུལ་གྱི་ཡང་། ཨ་ལས་ལགས་སོ་ལགས་སོ། རྒྱ་གར་དང་། ལགས་སོ་ལགས་སོ། ད་ཨེམ་ཆི་ལགས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་སྔོན་ཁབ་དང་པོ་དེ་ད་བདེ་ལེགས་སྨན་ཁང་ལ་བརྒྱབ་པ་ཡིན་ན། སྔོན་ཁབ་གཉིས་པ་དེ་ཡང་བདེ་ལེགས་སྨན་ཁང་རང་ལ་བརྒྱབ་དགོས་ཡ་ཆགས་ཀྱི་ཡོད་རེད། ཡང་འདི་ལྟེ་གནས་ཁང་གཞན་པ་དེ་འདྲ་ཡང་སོ་སོ་བདམས་ན་འགྲིག་གི་ཡོད་རེད། ག་འདྲ་ཡིན་ན། ལགས་འོ། ད་བྱུང་ན་ད་དེ་པ་སྔོན་འགོག་ཁབ་དེ་པ་གཅིག་རག་ཚར་བ་ཡིན་ན་དེ་རྗེས་ལ་དེ་པ་རང་གྱོན་ན་ཡག་པོ་ཡོད་རེད་བ། དེ་བྱས་བྱས་ཡང་རྒྱ་གར་ནང་ལོགས་ལ་ཡང་ཁབ་འདྲ་མིན་གཉིས་ཡོད་རེད་བ། ད་ང་ཚོ་དེ་གཅིག་བྱས་ཡང་ཕར་ཕྱོགས་དེ་ལ་ཡང་ལྡི་ལི་དེ་པ་དོ་བདག་ཅིག་ཕར་ཕྱིན་ལྡི་ལི་དེ་པ་རྒྱབ་ཡ་འདོད་པ་ཡིན་ན་རྒྱབ་མ་ཆོག་པ་ཡོད་མ་རེད། རྒྱབ་ཆོག་གི་རེད། ཡིན་ནའི་ཁབ་དེ་གཅིག་པོ་དགོས་ཀྱི་རེད། དེའི་དགོངས་པ་བཞེས་ཡ་རེད་ཤག་དེ་མ་གཏོགས་ཡག་ཤོས་དེ་རྩེ་གྲ་དེ་ད་ག་རང་ལ་ཁབ་གཉིས་གྱོན་ཐུབ་ན་ཡག་པོ་རེད་བ། མཐའ་མ་འདི་ཅིག་བཀའ་འདྲི་ཞུ་གི་ཡིན། སྔོན་ཁབ་རྒྱག་ག་ཡོང་བའི་སྐབས་སུ་ལ་ཡ་ད་ང་རང་ཚོ་དོ་བདག་ནས་ཐུགས་སྣང་གནང་དགོས་ཡ་འདི་ག་རེ་ཆགས་ཡོད་ན་ལགས། སྔོན་ཁབ་དེ་ད་ཅིག་རེད། སྐྱོན་དགོས་ཡ་དེ་དུས་ཚོད་ལ་སྐྱོན་དགོས་ཡ་དེ་གལ་ཆེན་པོ་རེད་བ། ད་དེ་འདྲའི་གོ་སྐབས་དེ་རག་པ་ཡིན་ན་གོ་སྐབས་དེ་ཟིན་དགོས་ཀྱི་རེད། ཏོག་དབྱིབས་ནད་ཡམས་དེ་ཕོག་པ་ཡིན་ན། ད་ཚང་མ་ལོག་ལ་ད་དཀའ་ངལ་གཞི་ལྗིད་པོ་དེ་འདྲ་འཕྲད་ཀྱི་ཡོད་མ་རེད་དེ། ཡིན་ནའི་དཀའ་ངལ་འཕྲད་མ་སྲིད་པ་མ་རེད་བ། ད་སུ་ལ་དཀའ་ངལ་འཕྲད་ཀྱི་ཡོད་མེད་དེ་ཧ་གོ་གི་མ་རེད། དེ་བྱས་བྱས་སྔོན་འགོག་ཁབ་དེ་གོ་སྐབས་མཐུན་རྐྱེན་དེ་ཕུལ་ཡོང་དུས་སྐབས་སུ་དེ་གོ་སྐབས་ཟིན་ཡས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་ད་སྔོན་འགོག་ཁབ་བརྒྱབ་ཚར་བའི་རྗེས་ལ་ཡང་ད་སྔོན་འགོག་ཁབ་བརྒྱབ་ཚར་ཡིན་ད་ང་ན་ཚ་འགོས་ཀྱི་མ་རེད། ན་ཚ་ན་གི་མ་རེད། དེ་འདྲས་ཀྱི་བསམ་བློ་མ་འཁྱེར་བ་བྱས། ད་ནམ་ཞག་རྒྱུན་དུ་ད་ལྟ་ཏོག་དབྱིབས་ནད་ཡམས་དེ་ད་འགྲོ་དང་འགྲོ་བཞིན་པ་རེད་བ། དེ་དང་འདྲ་བའི་ད་ཅིག་ནམ་ཞག་རྒྱུན་དུ་ང་ཚོ་གི་དེ་སྤྱོད་ལམ་ཅིག་ཡོད་རེད་བ། ཁ་རས་གོན་ཡ་དང་ལག་པ་ཡང་སེ་འཁྲུ་ཡ་དང་སྤྱི་ཚོགས་ནང་ལོགས་ལ་ཡར་མར་ད་ཅིག་མི་འཛོམས་ས་མང་པོ་དེ་བ་མ་འགྲོ་ཡ་དེ་ཚོའི་གི་ཅིག་གོམས་གཤིས་དེ་ངེས་པར་དུ་འཁྱེར་དགོས་ཀྱི་འདུག་རེད་བ། ཁབ་གཅིག་པོ་གིས་འདང་མ་རེད་བ། བདེ་ལེགས་སྨན་ཁང་ལ་དེ་ལས་གཞི་དེ་མགྱོགས་པོ་འགོ་ཚུགས་ཀྱི་ཡོད། ཕལ་ཆེར་བདུན་ཕྲག་གཞན་པ་གི་གཟའ་མིག་དམར་ལྷག་པ་དེ་བ་འགོ་ཚུགས་ཡས་ཀྱི་ད་ཅིག་རེ་བ་འདྲ་བོ་ཅིག་ཡོད། དེ་རྗེས་ལ་དྷ་རམ་ས་ལ་གཡས་གཡོན་ལ་ཡོད་པའི་མི་མང་ལྷན་རྒྱས་ད་ཅིག་སོ་སོ་ལ་ཅིག་རག་མཁན་ཅིག་ཡོད་རེད་བ། ད་ཅིག་ཆ་རྐྱེན་ཚང་མཁན་ཁོ་རང་ཚོ་ལ་ང་ཚོ་གི་རིམ་པས་ད་ཅིག་གསལ་བསྒྲགས་བཏང་ཡ་རེད། དེ་གཞི་བཟུང་གིས་ད་ཉི་མ་ཉི་མ་ལ་མི་100་ཙམ་100་ཙམ་སྐད་བཏང་བྱས་ཁབ་ཅིག་བརྒྱབ་ཡ་དེ་བྱས།